ཁྱོད་གསུང་རིག་པའི་རི་བོ་ཤིན་ཏུ་ཆེ་བའི་ཕྱིར། ཡོངས་སུ་བརྩོན་པ་དམ་པའི་སྤོབས་པའི་གཟུགས། ཡན་ལག་བཞི་དང་ལྡན་པ་ཉིད། ལེ་ལོའི་དགྲ་དེ་དྲུངས་ཕྱུང་ནས། ཉམས་པ་མེད་པའི་གོ་འཕང་མཛད། དེ་ཕྱིར་ཆོས་ཚུལ་ཆུ་བོ་རྒྱུན། བྱེ་བ་ཕྲག་བརྒྱ་སྙེད་ཅིག་རྒྱུན་མི་འཆད་པར་འབབ་པ་ལས། རྒྱུན་དུ་ཞུགས་ཏེ་རྣམ་པར་འཕེལ། ཁྱོད་ནི་དམ་པའི་མགོན་གྱི་གསུང་། རྒྱལ་བའི་ཐུགས་བཅུད་བདུད་རྩི། ཤེལ་གྱི་བུམ་བཟང་ལས་འོངས་པའི། དད་པའི་ཉི་མས་རྫོགས་པར་མཛོད། ད་རིང་ཕྱི་ཟླ་12པའི་ཚེས་24ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་འབྲས་སྤུངས་ཁྲི་པའི་གི་མཚན་གནས་ཕུལ་ཡོད་པ་དང་འབྲེལ་བྱས། ཨ་ནི་འབྲས་སྤུངས་དང་ཨ་ནི་འབྲས་སྤུངས་ཁྲི་པའི་གི་བྱུང་རབས་རེད། ད་ག་ནང་བཞིན་གྱི་བསྐོ་གཞག་ག་འདྲས་གནང་གི་ཡོད་མེད་དེ་འདྲའི་གི་ཐོག་ལ་ཡ། འབྲས་སྤུངས་བློ་གསལ་གླིང་གི་དཔེ་ཁྲིད་དགེ་རྒན་དྲན་པ་རྒན་ངག་དབང་སྐལ་བཟང་ལགས་དང་ལྷན་དུ་བཅར་འདྲི་ཞུས་ཡོད། གཤམ་གསན་གཟིགས་གནང་རོགས་གནང་། རྒན་ལགས། ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟའི་ད་འབྲས་སྤུངས་ཁྲི་པ་གི་ད་ལྟ་འདི་གི་བྱུང་རིམ་དང་ལོ་རྒྱུས་ག་འདྲ་ཡིན་མིན་འདི་གི་ཐོག་ལ་ཡ་བཀའ་འདྲི་མ་ཞུ་སྔོན་ལ། ཐོག་མ་འདི་ལ་ད་ལྟ་ཅིག་འབྲས་སྤུངས་ཕྱག་བཏབ་ཚུལ་ཞུ་ར། འདི་གི་ཐོག་ནས་ཡང་ཅིག་མི་མང་རྣམ་པ་ཚོའི་མཁྱེན་རྟོགས་སླད་དུ་འདི་ཅིག་ངོ་སྤྲོད་ཞིག་གནང་ན། ལགས་སོ། ད་དཔལ་ནཱ་ལེནྡྲ་གཉིས་པ་དཔལ་ལྡན་འབྲས་དཀར་སྤུངས་པ་ཆོས་སྡེ་ཆེན་པོ་ཟེར་མཚན་སྙན་འདྲ་ཞུ་གི་ཡོད་རེད། ཨ་ནི་འབྲས་སྤུངས་ཕྱག་འདེབས་པ་པོ་དེ་རྗེ་བདག་ཉིད་ཆེན་པོའི་དངོས་སློབ་རྗེ་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ཁོང་རེད། ཁོང་ལ་ཡིན་ན་དང་པོ་འབྲས་སྤུངས་ཕྱག་འདེབས་དགོས་པའི་ཨ་ནི་རྟགས་དང་མཚན་མ་འདི་འདྲའི་ཟིན་ལམ་ནང་ལ་མང་པོ་བྱུང་བ་རེད་བ། དེ་བྱུང་དུས་སྒང་ལ་དང་པོ་རྗེ་རིན་པོ་ཆེ་གིས་ཕྱག་བཏབ་ཤོག་ཟེར་བཀའ་མ་གནང་སྔོན་ལ་ཡ་རྗེ་འཇམ་དབྱངས་ཆོས་ཀྱི་ལ་ཡ་ཨ་ནི་ཀྱི་ཟིན་ལམ་འདི་འདྲ་གི་ཡ་མཚན་པོ་འདི་འདྲ་བྱུང་ཡོད་རེད་ད། དཔེར་ན་འབྲས་སྤུངས་ཀྱི་དམ་པ་གི་ཆུ་ཟེར་རྒྱུ་རེད། ཨ་ནི་ཆུ་ཡོད་ས་རེད། དེ་ཁོང་ལ་ཡ་བཏུང་དང་ཐོས་བསམ་གྱི་ཆུ་ཡིན། ཨ་ནི་ཁྱོད་རང་གི་ཆོས་སྡེ་ཅིག་བཏབ་དང་། ངས་ཁྱེད་ལ་ཡ་ཨ་ནི་དགེ་འདུན་ཨ་ནི་སྟོང་ཕྲག་ལྔ་ཕུལ་གྱི་ཡིན་ཟེར་ཡ་གི་དེ་འདྲ་གི་མཚན་མ་བྱུང་བ་རེད་ད། དེ་བྱེད་དུས་རྗེ་རིན་པོ་ཆེ་གིས་ཡ་ལ་བཀའ་དེ་ནང་བཞིན་གནང་བ་རེད། དཔེར་ན་ང་ཚོ་གི་འབྲས་སྤུངས་ཀྱི་ཕྱག་བཏབ་དུས་སྒང་ལ་རྗེ་རིན་པོ་ཆེ་གིས་རྗེ་འཇམ་དབྱངས་ཆོས་ཀྱི་ལ་ཕྱག་བཏབ་དུས་སྒང་ལ་ཕྱག་བཏབ་ཡ་གི་རྟེན་འདྲ་དེ་ག་རེ་གནང་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་སྔས་མ་ཀླུའི་རྒྱལ་པོ་དགའ་བོ་གིས་ཕུལ་བཞག་མཁན་དུང་དཀར་ཡིད་ཆེས་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་ཨ་ནི་མོའུ་འགལ་བུ་ལ་བསྣམས་ནས་འདི་མགོ་པ་རི་ལ་གཏེར་དུ་སྦོས་ཤིག་མ་འོངས་པ་ན་དགེ་སློང་དཔེ་མེད་ངེས་དེ་གི་ཆོས་དུང་འགྱུར་རོ་གསུངས་ནས་ལུང་བསྟན་པ་ནང་བཞིན་རྗེ་བདག་ཉིད་ཆེན་པོས་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་བཏབ། དེ་ནས་ལོ་གསུམ་ལ་ཆོས་དུང་གནང་ནས་ཕྱིས་སུ་རྗེ་འཇམ་དབྱངས་ཆོས་རྗེ་ལ་ཡང་རྗེ་རིན་པོ་ཆེ་གིས་ཆོས་དུང་དེ་གནང་བྱས། ཨ་ནི་ཁྱེད་རང་གི་ཆོས་སྡེ་ཅིག་བཏབ་ཤིག་མགོན་མ་ལས་བུ་རྫི་བ་ཡོང་གསུངས་ནས་དེ་འདྲ་གི་རྗེ་རིན་པོ་ཆེ་གི་ལུང་བསྟན་དབུགས་དབྱུང་མཛད། ཨ་ནི་དེ་རྗེ་རིན་པོ་ཆེ་བཀའ་བཞིན་དུ་རྗེ་འཇམ་དབྱངས་ཆོས་རྗེ་གིས་འབྲས་སྤུངས་ཕྱག་བཏབ། འབྲས་སྤུངས་ཕྱག་བཏབ་དུས་དང་པོ་ཡ་གི་འབྲས་སྤུངས་བོད་ནས་ཡིན་ན་འཇམ་དབྱངས་ལྷ་ཁང་ཟེར་རྒྱུ་རེད། དེ་ནང་གི་རྗེ་བཙུན་འཇམ་པའི་དབྱངས་དེ་ནས་ཞལ་གཟིགས་བྱུང་། ཨ་ནི་ཡར་ཕྱག་བཏབ་དུས་དང་པོ་མི་བདུན། གྲྭ་པ་བདུན་འཛོམས་པ་རེད་ཟེར། ཨ་ནི་དེ་གི་འཚང་ཁ་བརྒྱབ་ནས་གཅིག་རྐང་པ་བཞག་པ་རེད་ཟེར་ལོ་རྒྱུས་ཡོད་རེད། དེ་གྲྭ་ཚོགས་ཆེན་པོ་ཕེབས་ཡག་གི་རྟགས་ཡིན་ཟེར་ནས་རྒྱལ་པོ་བརྩི་གི་འདུག་བ། གང་ལྟར་ཡང་ནི་འབྲས་སྤུངས་ཕྱག་བཏབ་ནས་རྗེ་འཇམ་དབྱངས་ཆོས་རྗེ་གི་འཆད་ཉན་གྱི་སྒྲུབ་གྲྭ་འདྲ་དེ་མི་འདྲ་བ་ཁག་བདུན་བྱས་ནས་གྲྭ་ཚང་བདུན་བྱུང་བ་རེད། ཕྱིས་སུ་ད་གྲྭ་ཚང་གཞན་དག་ཨ་ནི་གཅིག་ཕར་ཚུར་ཟླ་བསྒྲིལ་ནས་ད་ཡོངས་སུ་གྲགས་པ་ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དང་བཀྲ་ཤིས་སྒོ་མང་གྲྭ་ཚང་ཨ་ནི་རྔ་པ་གྲྭ་ཚང་འོ་དེ་གསུམ་དེ་མ་ནམ་ཟླ་བསྒྲིལ་བ་རེད། དེ་ནས་ད་སྒྲིག་སྟངས་འདྲ་དེ་ད་དེ་ཞལ་གྱི་དྲན་མ་དགོས་པ་ཅིག་དེ་ཕྱག་བཏབ་ཡ་འདི་རེད། ལགས་སེ། ད་ལྟའི་ཆ་ལ་ཡ་སྐབས་སུ་བབ་པའི་ད་ལྟ་བརྗོད་གཞི་དེ་ཅིག་འབྲས་སྤུངས་ཁྲི་པ་ཆགས་བསྡད་ཡོད་རེད་ལ། དེ་ཡིན་དུས་འབྲས་སྤུངས་ཁྲི་པ་གི་ཐོག་མ་བྱུང་རབས་ཅིག་ཡོད་རེད། ཨ་ནི་རྒྱལ་དབང་སྐུ་དུས་ག་ཚོད་ཅིག་བྱུང་བ་ཡིན་ན། རྗེ་འཇམ་དབྱངས་ཆོས་རྗེ་གི་ད་འཆད་ཉན་གྱི་རྒྱུན་བཙུགས་དཔལ་ལྡན་འབྲས་དཀར་སྤུངས་པ་ཕྱག་བཏབ་ནས་བཟུང་སྟེ་ཁོང་གིས་ད་འཆད་ཉན་གྱི་རྒྱུན་སྐྱོང་བ་ནང་བཞིན་རིམ་པས་བྱས་ནས་ད་འབྲས་སྤུངས་ཁྲི་པ་ཟེར་དེ་མ་ཡོང་དགོས་ཀྱི་རེད་བ། ད་ཁོང་གི་རྒྱུན་འཛིན་མཁན་ད་ཕྱག་བཏབ་མཁན་གྱི་གདན་རབས་མང་པོ་ཡོད་རེད་ད། ད་གདན་རབས་10པ་གི་སྐབས་ལ་ཡ་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ། རེད་བ། རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གཙང་ལ་མར་ཕེབས། ཨ་ནི་ལྷོ་ཁ་མི་གི་ལ་ཆོས་འཁོར་རྒྱལ་མེ་ཏོག་ཐང་ཕྱག་བཏབ། ལྷ་མོ་ལང་ཚོ་གནས་སྒོ་ཕྱེ་བྱས་དེ་འདྲ་བཞུགས་པའི་སྐབས་ལ་ཨ་ནི་འབྲས་སྤུངས་ཀྱི་རྒྱལ་བ་དགེ་འདུན་རྒྱ་མཚོ་ཡར་གདན་འདྲེན་ཞུས་ནས་ཨ་ནི་འབྲས་སྤུངས་ལ་ཡར་རྡོ་ཁང་སྔོན་པོ་གི་ལྷ་ཁང་དེ་གོང་ས་ལྔ་པ་ཆེན་དེ་རྒྱལ་བ་དགེ་འདུན་རྒྱ་མཚོ་ལ་ཕུལ། ཨ་ནི་དེ་ལ་དགའ་ལྡན་ཕོ་བྲང་ཟེར་ཡ་གི་ད་རྒྱལ་བ་རིན་པོ་ཆེ་གི་བླ་བྲང་དང་པོ་དེ་འབྲས་སྤུངས་ དགའ་ལྡན་ཕོ་བྲང་ཆགས་པ་རེད། ད་དགའ་ལྡན་ཕོ་བྲང་གི་ཨ་ནི་དེ་ལ་བཞུགས་བྱས་ནས་ཁོང་གི་འབྲས་སྤུངས་ཁྲི་པ་གནང་། དེ་མ་ཚད་རྒྱལ་བ་དགེ་འདུན་རྒྱ་མཚོ་གི་སེ་རར་ཡང་ཁྲི་པ་གནང་ཡོད་རེད། དེ་འདྲ་བྱས་དུས་དེ་ནས་རྒྱལ་བ་བསོད་ནམས་རྒྱ་མཚོ་སྐུ་ཕྲེང་རྒྱལ་བ་བསོད་ནམས་རྒྱ་མཚོ་འབྲས་སྤུངས་ཁྲི་པ་གནང་ཡོད་རེད། ད་གང་ལྟར་གོང་ས་ལྔ་པ་ཆེན་པོའི་བར་དུ་རྒྱལ་བ་རིན་པོ་ཆེ་འབྲས་སྤུངས་ལ་གཏན་བཞུགས་གཏན་དུ་གཏན་འཇགས་བྱས་ནས་བཞུགས་ཀྱི་ཡོད་རེད། འབྲས་སྤུངས་ཀྱི་བླ་མ་ཆེ་ཤོས་ཅིག་དང་བླ་བྲང་ཆེ་ཤོས་ཅིག་དང་། ད་ང་ཚོ་བོད་གངས་ཅན་ལྗོངས་ཡོངས་སུ་རྫོགས་པ་གི་བླ་མ་གཙོ་བོ་རེད། དེ་ནས་འབྲས་སྤུངས་ལ་གཏན་བཞུགས་བྱས། སྐུ་ཕྲེང་རིམ་བྱོན་དུ་བཞུགས་བྱས། ཕོ་བྲང་དགའ་ལྡན་ཕོ་བྲང་འབྲས་སྤུངས་ལ་ཡོད་རེད་བ། འོ་དེ་འདྲའི་ཆ་ནས་ཨ་ནི་འབྲས་སྤུངས་ཁྲི་པ་ཟེར་ཡ་དེ་ད་སྤྱིར་བཏང་ནས་ང་ཚོ་གདན་ས་པའི་སེ་ར་ལ་ཡ་ཁོ་བོད་སྐད་མཁན་ཟུར་རྒན་པ་གཅིག་ཁྲི་པ་ཟེར་ན་ད་རེ་ཡོད་རེད། རེད་དེ་ད་གསོ་སྦྱོང་གི་མདོ་བཅོ་ཡ་ད་འཆད་ཉན་གྱི་གཙོ་བོ་དེ་རེད། དེ་ཡིན་ན་ཡང་འབྲས་སྤུངས་ཁྲི་པ་ནང་བཞིན་ཕལ་ཆེར་ཁྲི་དམིགས་བསལ་ཡོད་ས་མ་རེད། དེ་མཇལ་མ་སོང་། ཀྱི་ཡོད་རབས་མི་འདུག་འབྲས་སྤུངས་ཁྲི་པ་དེ་ལ་དམིགས་བསལ་ཁྲི་ཡོད་དེ་ཡ་དེ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ད་སྐུ་ཕྲེང་རིམ་བྱོན་གྱི་འབྲས་སྤུངས་ཁྲི་པ་གནང་མྱོང་ཡིན་ཙང་དེ་གི་མཚན་སྙན་ཐོག་ནས་ཕལ་ཆེར་ཡོད་ས་རེད། དེ་འདྲ་རེད། ད་དེ་འདྲ་ཡིན་ནི་མ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་འབྲས་སྤུངས་ཀྱི་ད་ལོ་ཁྲི་པ་གི་མཚན་སྙན་ཕུལ་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་རྗེ་འཇམ་དབྱངས་ཆོས་རྗེ་གི་ཨ་ནི་ཁྲི་ཡིན་པ་ཙམ་གྱིས་མ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་ན་རིམ་གྱི་དེ་ཁྲི་པ་གནང་བ་དང་རྗེ་འཇམ་དབྱངས་ཆོས་རྗེ་དེ་ཡང་དམིགས་བསལ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཨ་ནི་སྐྱེས་རབས་ཡིན་པ་དེ་འདྲ་གི་ཞལ་བཞེས་གཙང་མ་གནང་ཡོད་རེད། ལགས་སེ། ཐེངས་མང་པོ་གནང་ཡོད་རེད། སྔོན་མ་བོད་ལ་ཡིན་ན་ཆུང་ཆུང་སྒང་ཁོང་གི་ཡ་ཐུགས་དྲན་གསོས་ནས་གསང་ཡིབ་པ་ཡིན་བསམ་བསྡད་པ་ཅིག་ཁོང་ལ་ཡ་ཨ་ནི་དྲན་མྱོང་ཟེར་ཏེ། ད་སྔོན་མ་ང་ཚོ་འབྲས་སྤུངས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཕེབས་སྟོན་མཛད་སྒོ་སྐབས་ལ་ང་རང་དངོས་སུ་ཡོད། རྒྱལ་བ་རིན་པོ་ཆེ་དེ་གསུངས་སོང་། དེ་དུས་ཚགས་པར་རྒྱག་མཁན་དུ་གློག་བརྙན་རྒྱག་མཁན་ཚོ་ལ་རྒྱག་མི་དགོས། དེ་རིང་ང་སྐད་ཆ་ནང་ཚང་ཅིག་བཤད་ཡོད་གསུངས་ནས། ད་དེ་ཁོང་ག་རེ་གསུངས་ཟེར་ན་དེ། ང་རྗེ་འཇམ་དབྱངས་ཆོས་རྗེ་ལས་ཀྱི་ད་ཨ་ནི་སྐྱེ་བ་ཡིན་པ་དེ་དྲན་གྱི་འདུག་ད། དེ་བག་ཆགས་ཞེ་པོ་ཅིག་འདུག་ང་ཆུང་ཆུང་སྒང་ལ་ཁོང་ཡིན་འདྲ་ཞིག་བྱས་དུས་འབྲས་སྤུངས་ཀྱི་ཚོགས་ཆེན་ནང་ལ་ཡ་ཨ་ནི་ཁས་ལེན་སུ་མང་པོ་ཅིག་འཛོམས་ཏེ་བཞག་ཁྲི་སྟོང་པ་ཅིག་འདུག་ཁྲི་མཐོན་པོ་ཅིག་འདུག་ཁོང་གིས་མ་ཟེར་དུས་གསང་ཡིབ་པ་ཕེབས་ཡ་རེད་ཟེར་ནས་སྒུག་ཏུ་བཞག་དེ་མ་ཐག་ནས་རྗེ་ཁོང་གིས་གསང་ཡིབ་པ་ང་ཡིན་ཟེར་ནས་དྲན་པ་གསོས་ཡོང་གི་འདུག་ང་གསང་ཡིབ་པ་ཡིན་ཟེར་ན་ང་སྒུག་ཏུ་བཞག་ཙང་མ་ཕེབས་ཡིན། ཚང་མ་ནི་ཁོང་ཡང་ཕེབས་པ་དང་ཡ་འབྲས་སྤུངས་ཀྱི་སྐབས་དུས་དེ་གི་ཁས་ལེན་སུ་གང་ག་ཡ་བཞེངས་བྱས་ནས་ཁོང་ལ་ཡ་ཁྲི་ལ་ཡ་གདན་འདྲེན་ཞུས་སོང་། ཁོང་འཇམ་དབྱངས་ཆོས་རྗེ་གི་ཁྲི་ལ་བཞུགས་པ་ཡིན་གསུངས། ཚུར་ཡིན་དུས་གླིང་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུ་དུས་གསང་ཡིབ་པ་ཟེར་རྗེ་འཇམ་དབྱངས་ཆོས་རྗེ་རེད་གསུངས་ཟེར། ད་རྗེ་འཇམ་དབྱངས་ཆོས་རྗེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཁོང་དེ་ནས་དཔེ་ཆོས་ཚོར་བ་ཤུགས་དྲག་པོ་ཞེ་པོ་ཅིག་སླེབས་ཀྱི་འདུག་གསུངས། དེ་འདྲ་བྱས་ནས་གསུང་གི་འདུག་བ། དེ་ཡིན་ཙང་དེ་འདྲའི་ཞལ་བཞེས་གནང་བ་ཡིན་ཙང་ཨ་ནི་ང་ཚོ་འབྲས་སྤུངས་ཀྱི་ཕྱོགས་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་དེ་ནས་རྗེ་འཇམ་དབྱངས་ཆོས་རྗེ་གི་སྐུ་སྐྱེ་ཡིན་པ་དངོས་སུ་ཞལ་བཞེས་གནང་བ་ཡིན་ཙང་། ད་དེ་ལ་ཡ་ཨ་ནི་དེ་མ་ཚད་ཨ་ནི་སྐུ་ཕྲེང་ན་རིམ་ལ་ཡ་ཨ་ནི་རྗེ་འཇམ་དབྱངས་ཆོས་ཀྱི་ཁྲི་ལ་མཛད། འབྲས་སྤུངས་ཁྲི་པ་ཟེར་ཡ་དེ་དཔེ་མཚན་སྙན་གྲགས་ཆེན་པོ་ཞེ་པོ་བྱུང་། བོད་གངས་ཅན་གྱི་ལྗོངས་ལ། དེ་ནས་ད་ཐ་མ་ཡ་ཨ་ནི་གོང་ས་ལྔ་པ་ཆེན་པོའི་སྐབས་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས། ད་ལྟའི་བར་དུ་དེ་འདྲ་བྱུང་བ་ཡིན་ཙང་ད་དེ་ཞལ་བཞེས་གནང་བ་ཡིན་ཙང་ནི་ཁྲི་ལ་ཡང་གསེར་ཁྲི་མངའ་གསོལ་དུ་བཞུགས་དགོས་ཀྱི་འདུག་ཟེར་ཡ་གི་བྱུང་རིམ་འདྲ་དེ་འདྲ་ཅིག་རེད། ད་དེ་ལ་ཡང་རིགས་གཅིག་ལ་བསམ་ཚུལ་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་ས། ད་འབྲས་སྤུངས་ཁྲི་པ་ཟེར་ཡ་དེ་དགའ་ལྡན་ཁྲི་པ་ལ་བྱས་ན་མཚན་ཉིད་མ་རེད་བརྩི་གི་རེད་བ། ལགས། རི་བོ་དགེ་ལྡན་པའི་གི་ད་བསྟན་པའི་བདག་པོ་དེ་ནི་དགའ་ལྡན་ཁྲི་པ་བརྩི་གི་ཡོད་རེད། ལགས། ཡིན་ན་ད་དེ་འབྲས་སྤུངས་ཁྲི་པ་ཕུལ་ཡོང་བ་དེ་ག་འདྲ་ཡིན་ན་བསམ་ཚུལ་མང་པོ་ཡོད་རེད། དེ་འདྲ་མ་རེད། དེ་རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་གི་རྗེ་འཇམ་དབྱངས་ཆོས་རྗེ་གི་སྐུ་སྐྱེ་ཡིན་པ་ཞལ་བཞེས་གཙང་མ་བཞེས་པ་དང་། དེ་ཡང་ཐེངས་མང་པོ་གསུངས་པ་ཡིན་ཙང་། ཨ་ནི་དེ་ནི་སྐུ་ཕྲེང་ན་རིམ་ལ་འབྲས་སྤུངས་ཁྲི་པ་གནང་ཡོད་རེད་བ། རྒྱལ་བ་དགེ་འདུན་རྒྱ་མཚོ་བསོད་ནམས་རྒྱ་མཚོ་ལ་སོགས་པ། རྒྱལ་བ་ཡོན་ཏན་རྒྱ་མཚོ་གིས་གནང་ཡོད་ས་གནང་ཡོད་རེད། འོ་དེ་འདྲ་ཡིན་ཙང་ད་དེ་ནི་ཡིན་གཅིག་མིན་གཅིག་ཕུལ་དགོས་ཀྱི་འདུག་རྟེན་འབྲེལ་གྱི་གནད་ཅིག་འདུག་རྒྱལ་བ་ཡིད་བཞིན་ནོར་བུ་ཡ་གཅིག་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་པོ་ཡ་ཆགས་ཡོང་བ་ཕལ་ཆེར་འབྲས་སྤུངས། ད་དགའ་ལྡན་ཕོ་བྲང་དབུ་བརྙེས་ནས་བཟུང་སྟེ་ང་ཚོ་གཞུང་ལ་ཡ་དགའ་ལྡན་ཕོ་བྲང་ཟེར་གཞུང་མ་ཆགས་པ་རེད། ལགས་རེད། འབྲས་སྤུངས་ཀྱི་དགའ་ལྡན་ཕོ་བྲང་དེ་གོང་ས་ལྔ་པ་ཆེན་པོའི་སྐབས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་བརྗོད་ཆགས་པ་རེད། དེ་སྔོན་ནས་དགའ་ལྡན་ཕོ་བྲང་ཟེར། འོ་དེ་འདྲ་ཡིན་ཙང་ད་རྟེན་འབྲེལ་གྱི་གནད་མང་པོ་ཞིག་འདུག་དགོས་པ་ཁྱད་པར་ཅན་ཅིག་འདུག་ཟེར། འབྲས་སྤུངས་ཀྱི་ཁྲི་པ་ལ་སླར་ཡང་ཨ་ནི་གསེར་ཁྲི་མངའ་གསོལ་མཛད་ནས་ནི་ཁོང་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་བདག་གིར་མཛད་པ་རེད། འབྲས་སྤུངས་ཁྲི་པ་ལ་ཡ་དུ་འདེམས་སྒྲུག་གནང་ཡ་དང་ཨ་ནི་ཅིག་ཐུགས་འགན་གནང་དགོས་རེད་བ་ལགས། ལགས་ལགས། དེ་གའི་གྲངས་ག་རེ་ཆགས་བསྡད་ཡོད་ན། ད་དེ་དེ་འདྲ་རེད། ད་བློ་གསལ་གླིང་གི་མཁན་ཟུར་དང་སྒོ་མང་གི་མཁན་ཟུར་གཉིས་ཡོད་རེད་བ། ད་མཁན་ཟུར་མང་པོ་གི་ནང་ནས་ད་རྒན་ཤོས་རྒན་ཤོས་དེ་གི་གནང་དགོས་རེད། དམིགས་བསལ་དེ་ང་ཚོ་ཕྱག་རྟགས་དང་དེ་འདྲའི་ཡས་ལྷག་ལ་ཡ་ཟན་རིལ་སྒྲིག་ཟེར་ཡ་འདྲ་དེ་ག་གེ་མ་རེད། ཁོ་རང་མཁན་ཟུར་རྒན་གཞོན་གྱི་སྒོ་ནས་རྒན་པ་དེ་ཨ་ནི་འབྲས་སྤུངས་ཁྲི་པ་གནང་དགོས་རེད། འབྲས་སྤུངས་ཁྲི་པ་གནང་དུས་དེ་ག་རང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ཕར་ཕྱག་རྟགས་ཕེབས། ཨ་ནི་མཛད་སྒོ་དེ་ཁྲི་འདོན་མཛད་སྒོ་དམིགས་བསལ་ཡོད་རེད། ད་དེ་དུས་ཡུན་དེ་སྔོན་མ་འདྲ་ཡིན་ན་དཔེ་དེ་སྐུ་ཚེ་ཧྲིལ་པོ་བཞུགས་བཞག་གི་འདུག་བ། དེ་ངས་ང་ཚོ་གི་ཧ་གོ་ཡ་ཅིག་ནི་རྒན་པད་མ་རྒྱལ་མཚན། བློ་གསལ་གླིང་གི་མཁན་ཟུར་རྒན་པད་མ་རྒྱལ་མཚན་ཁོང་དེ་ནི་སྐུ་ཚེ་ཧྲིལ་པོ་ལ་བཞུགས་ཡོད་རེད་བ། ཨ་ནི་དེ་ཕྱིས་སུ་ང་ཚོ་སྒོ་མང་གི་གོང་རེ་ད་ལྟ་འབྲས་སྤུངས་ཁྲི་པ་དེ་ཡང་དགོངས་པ་རྫོགས་རྫོགས་བར་དུ་བཞུགས་ཡོད་རེད། ད་ཕྱིས་སུ་དེ་ནི་ད་ལྟ་ང་ཚོ་ཁྲི་ཟུར་གཉིས་ཡོད་རེད། ད་ལྟ་སྒོ་མང་གཅིག་དང་བློ་གསལ་གླིང་རྒན་པ་སངས་ཁོང་རྣམ་པ་འདྲ་ཡིན་ན་ཡང་དུས་ཚོད་དེ་འདྲའི་གང་ཚ་ཅིག་ལ་ཡ་ཨ་ནི་ཡ་དགོངས་པ་ཞུས་བྱས། ཨ་ནི་དགོངས་འཁྲོལ་གནང་ནས་ད་ལྟ་ཕྱག་བདག་བཀའ་འགྱུར་བ་འགྲོ་ཡི་རྟ་མདོ་རིན་པོ་ཆེ་ཨ་ནི་འབྲས་སྤུངས་ཁྲི་པ་ལ་ཡ་མངའ་གསོལ་མཛད་པ་དེ་འདྲ་རེད། ད་ཁོང་གི་སྐབས་ལ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་གསེར་ཁྲི་མངའ་གསོལ་ཕུལ་ཡ་དེ་འདྲ་བྱུང་བ་རེད། དེ་སྔ་བོད་ནང་ལོགས་ལ་ད་ལྟ་འབྲས་སྤུངས་ཁྲི་པ་དང་རིམ་པས་རིམ་བྱོན་བྱུང་ཡོད་རེད་ལ། ད་ཕྱིས་སུ་འདི་ལ་ཡང་འགྱུར་བ་དང་ཐུགས་འགན་དང་དེ་འདྲའི་གི་ཆ་ནས་ཡང་འགྱུར་བ་འགྲོ་ཡ་དང་། ཨ་ནི་ཡང་བཙན་བྱོལ་ནང་ལོགས་ལ་སླེབས་ནས་ཡང་ཅིག་དེའི་ཐོག་ལ་ཡང་འགྱུར་བ་དམིགས་བསལ་དེ་འདྲ་ཕྱིན་པས། དེ་འདྲའི་དམིགས་བསལ་ང་ཞུ་ཡ་མེད། དམིགས་བསལ་གྱི་འགྱུར་བ་འགྲོ་ཡ་གི་ལོ་རྒྱུས་གང་ཡང་མི་འདུག། ལགས་སེ། འབྲས་སྤུངས་ཁྲི་པ་ལ་ཡ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་དུས་སུ་གནང་ཡོད་རེད་གསུངས་རེད་ལ། དེ་ཡིན་དུས་ཅིག་འབྲས་སྤུངས་ཁྲི་པ་ལ་ཡང་དམིགས་བསལ་གྱི་ཆོས་ཕྱོགས་ཙམ་མ་ཡིན་པའི་གི་ཡང་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་དེ་འདྲས་དམིགས་བསལ་ག་རེ། ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་དེ་གོང་ས་ལྔ་པ་ཆེན་མོ་ནས་བྱུང་བ་རེད་བ། ལགས་འོང་ལགས་འོང་། དེ་སྔོན་ལ་དེ་ཆབ་སྲིད་ཀྱི་ཐོག་ལ་ཇི་ལྟར་དམིགས་བསལ་གང་ཡང་ཡོད་ས་མ་རེད། ཆོས་ཕྱོགས་རང་ནས་རེད། ཆོས་ཕྱོགས་ཀྱི་མཛད་འགན་ཆ་ཚང་དེ་འབྲས་སྤུངས་དང་མཚན་ཉིད་མཐོ་ཤོས་དེ་འབྲས་སྤུངས་ཁྲི་པ་རེད་བ། རེད། འོ་དེ་འདྲ་རེད། གསོ་སྦྱོང་གི་མདོ་སྐྱོར་དགོས་ཡ་དང་དེ་འདྲའི་དབྱར་གནས་ཀྱི་ནང་ལ་གསོ་སྦྱོང་གི་མདོ་རྒྱས་པ་དེ་འདྲ་འདོན་ཡ་དེ་འདྲ་རེད། ད་འདི་འབྲས་སྤུངས་ཁྲི་པའི་གི་ཅིག་ཐུགས་འགན་དང་དེ་འདྲ་ག་རེ་ཆགས་བསྡད་ཡོད་ན། ད་དེ་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ད་འཆད་ཉན་དང་ད་སྡོམ་པ་འབོགས་ཆོག་རེད། དེ་ནས་ད་གཞི་བཟུང་གི་ཆོ་ག་གཙོ་བོ་ཐུགས་འགན་བཞེས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་ཡ་རྗེ་འཇམ་དབྱངས་ཆོས་རྗེ་གི་ད་སྐུ་ཡི་སྐྱེ་བ་ཡིན་པ་ཨ་ནི་ཞལ་བཞེས་མཛད་པ་ཡིན་ཙང་། དེ་རྟེན་འབྲེལ་གྱི་གནད་ཀྱི་ཆ་ནས་གསེར་ཁྲི་མངའ་གསོལ་མཛད་པ་རེད་མ་གཏོགས། འབྲས་སྤུངས་ཁྲི་པ་གི་ནང་ཆོས་ཁོ་ཐུགས་འགན་བཞེས་དགོས་ཡ་དེ་ཕྱག་ལས་གནང་དགོས་ཡ་དེ་རང་འཇགས་རེད། དེ་ལ་ཡ་གའི་ཟུར་འགྲོ་ཡ་ཡོད་མ་རེད། དེ་རེད། ཡིན་ནའང་སྐུ་མདུན་ལ་ཡ་དེར་ཕུལ་དགོས་ཡ་དེ་ད་དཔེར་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་མཛད་པ་འཕྲིན་ལས་བྱེད་ས་འདྲ་དེ་རྟེན་འབྲེལ་གྱི་གནད་འདྲ་དེ་དགའ་ལྡན་ཕོ་བྲང་དབུ་བརྙེས་ནས་རི་བོ་དགེ་ལུགས་པ་སྤྱིའི་ཆོས་སྲིད་གཉིས་ཀ་ད་ཆོས་ཕྱོགས་ཀྱི་ད་མཛད་བྲེལ་རྒྱས་པོ་ཞེ་པོ་བྱུང་། གོང་ས་ལྔ་པ་ཆེན་པོའི་སྐབས་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས། རྗེ་འཇམ་དབྱངས་ཆོས་རྗེ་གི་སྐུ་ཡི་སྐྱེ་བ་ཡིན་པ་ཞལ་བཞེས་མཛད་དུས་འདི་ཁོང་གི་གསེར་ཁྲི་མངའ་གསོལ་དེ་ལ་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཅིག་འདུག་ཟེར་དེ་ཞུ་གི་ཡོད་རེད། ལགས་སོ། ལགས་སོ། དེ་རིང་ང་ཚོ་འདིར་བཅར་འདྲིའི་ལས་རིམ་ཐོག་ཕེབས་བྱས་ད་ལྟ་འབྲས་སྤུངས་ཁྲི་པ་གི་བྱུང་རབས་དང་དེ་འབྲེལ་གྱི་ཐོག་ནས་བཀའ་མོལ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན།